ཉེ་ཆར་ཧྥ་ལུང་ཀུང་རྩ་རླུང་སྒོམ་སྒྲུབ་ཚོགས་པ་དང་འབྲེལ་བ་ཡོད་པའི་ཐང་རྒྱལ་རབས་ཀྱི་མི་སྣ་གསར་བ་ཞེས་པའི་བརྙན་འཕྲིན་ཁང་གིས། ཏོག་ནད་ཀྱི་འགོག་ཁབ་ནི་ཏོག་ནད་རང་ལས་ཉེན་ཁ་ཅན་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག། བརྙན་པར་དེ་གི་ནང་ཐའེ་ཝན་གྱི་འགོས་ནད་སྟངས་འཛིན་ལྟེ་གནས་ཀྱི་དྲ་རྒྱ་ལས་པར་བཤུས་བྱས་པའི་དཔེ་རིས་བཀོད་ནས། འགོག་ཁབ་བརྒྱབ་རྗེས་འདས་གྲོངས་ཕྱིན་པའི་མི་གྲངས་ནི་865ཡིན་པ་བརྗོད་ཡོད། དེ་དང་བསྟུན་ནས་ཏོག་ནད་ཕོག་སྟེ་འདས་གྲོངས་ཕྱིན་པའི་མི་གྲངས་ནི་845རེད་ཟེར། བརྙན་འཕྲིན་གནས་ཚུལ་དེ་གི་ནང་དུ་འཁོད་དོན་ལ། ཐའེ་ཝན་དུ་ཏོག་ནད་འགོག་ཁབ་བརྒྱབ་ནས་འདས་གྲོངས་ཕྱིན་པའི་མི་གྲངས་ནི་ཏོག་ནད་འགོས་པ་ལ་བརྟེན་ནས་འཆི་བའི་མི་གྲངས་ལས་བརྒལ་ཡོད་ཟེར། དེ་ནི་རྫུན་ནོ། ཐང་རྒྱལ་རབས་བརྙན་འཕྲིན་ཁང་གིས་སྤེལ་བའི་གྲངས་ཐོ་དེ་ནི་ཐའེ་ཝན་གྱི་འགོས་ནད་སྟངས་འཛིན་ལྟེ་གནས་ཀྱི་མ་ལག་ཅིག་ནས་བཏོན་པ་རེད། མ་ལག་དེ་རུ་ཏོག་ནད་ཀྱི་འགོག་ཁབ་བརྒྱབ་རྗེས་ཞོར་གནོད་ཅི་བྱུང་མཐོང་ཐོས་ཚང་མ་བསྡུ་རུབ་བྱས་ཡོད། དེའི་ནང་དུ་ཏོག་ནད་ཀྱི་འགོག་ཁབ་ནི་ཤི་བའི་རྒྱུ་རྐྱེན་ཡིན་པ་གསལ་ཁ་བཏོད་མེད། སྤྱི་ཡོངས་ནས་བཤད་ན། འགོས་ནད་སྟངས་འཛིན་ལྟེ་གནས་ཀྱི་སྙན་ཐོའི་ནང་ཏོག་ནད་འགོས་ཏེ་ཤི་བའི་མི་གྲངས་ནི། ཏོག་ནད་ཀྱི་འགོག་ཁབ་བརྒྱབ་རྗེས་ཤི་བའི་མི་གྲངས་ལས་ཤིན་ཏུ་མཐོ་བ་གསལ་བོར་བསྟན་ཡོད། ཐའེ་ཝན་གྱི་མི་འབོར་ས་ཡ་23.6ལས་ས་ཡ་20.2ལྷག་ལ་ཉུང་མཐར་ཡང་ཏོག་ནད་ཀྱི་འགོག་ཁབ་ཐེངས་གཅིག་བརྒྱབ་ཟིན་ཡོད། ཕྱི་ཟླ་10པའི་ཚེས་19ཉིན་ཤེས་རྟོགས་བྱུང་བ་ལྟར་ན། ཏོག་ནད་འགོས་པའི་སྤྱིའི་མི་འབོར་ནི་16343ཡིན་པ་རེད། དེ་འདྲ་ཡིན་ཡང་འགོག་ཁབ་ལ་ངོ་རྒོལ་བྱེད་མཁན་རྣམས་ཀྱིས་གསར་འགྱུར་དེ་ལུང་འདྲེན་བྱས་ནས། མང་ཚོགས་འགོག་ཁབ་ལ་ཡིད་ཆེས་མེད་པ་བཟོ་བཞིན་ཡོད། ཐའེ་ཝན་གྱིས་ནད་ཡམས་ལ་དུས་ཐོག་གདོང་ལེན་བྱས་པ་དང་། ནུས་ཕྱོད་ལྡན་པའི་སྤྱི་ཚོགས་འཕྲོད་བསྟེན་མ་ལག་དང་འགོས་ནད་སྔོན་འགོག་གི་ཐབས་ལམ་ཡག་པོ་ཡོད་པ་དག་ཁོ་ཚོས་སྣང་མེད་དུ་བཞག་པ་རེད། ཐའེ་ཝན་གྱི་གདོང་ལེན་དང་མ་ལག་འཐུས་ཚང་ལ་བརྟེན་ནས་ཏོག་ནད་རྐྱེན་ཤི་བའི་མི་འབོར་ཧ་ཅང་ཉུང་ཉུང་ཆགས་པ་རེད།